ཨོ་29་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་29་ཡིན། ང་20་འདི། 29་ཡི་ཞོགས་ཇ། སེར་པོ། ཇ། པ་ནི་པུ་རི། གི་སི་པན་འདུག་ཨ། སི་པན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ཉིན་གུང་ཟིན་སོང་། 29་ཡི་ཉིན་གུང་། 29་ལ་དེ་སྤྱིར་བཏང་ནས་ནང་གཙང་མ་བཟོ་བ་རེད་ལས་ཞུ་ཨ། ང་ཚོ་ནང་གཙང་མ་རེད་ད། ནང་ཚང་མ་འགྲོ་གཙང་མ་གང་ཆུ་བ་ཚང་མ་གཙང་མ་བཟོས་ད། ཐང་ག་ཚང་མ་ལ་ཁ་བཏགས། གནངས་ང་ཉིན་མོ་ལ་གར། ནང་ཚང་མ་གཙང་མ་ཆགས་ཚར། དེ་པར་ད་ས་བ། དེ་པར་ད། ད་ཚར་རེད། ནང་ཚང་མ་འོད་སྐོར་རེ་གས་འདུག་ཉིན་གུང་ཅི་ལ་ག་རེད། ཉིན་གུང་ཞལ་ལག་འདི་ས་ལ་རེད་ད། ཤ་མེད། ཤ་མེད་རེད། འབྲས། དཱལ། ཁ་ཁྱི་ཚོད་མ། པེ་ཛལ་ཚོད་མ། འདི་རེད། ཕྱི་ལོགས་དེ་ནི་མ་འདི་རེད་དེ། ད་རིང་ཧམ་གོ་འདི་གཅིག་ཐོན། རྒན་ནང་ལ་དཔེ་ཆ་ཀློག་དེ་ཤི། ཨ་ཕ་ནང་ལ་ཡི་གེ་སྦྱང་དེ་ཤི། ཨ་ཕ་ནང་ལ་ལས་ཀ་བྱེད་དེ་ཤི། ཨ་ལས་ཇོ་ཨེ་ལ་ཁ་ལག་བླུགས་དེ་ཤི། དཱལ། འོ་ཡི་29་དཱལ། 29་ཡི་དཱལ། 29་ཡི་འབྲས། ཨ་ནི། 29་ཡི་ཚལ་ཁག་ཏེ། 29་གི་པེ་ཚལ། ད་དེ་འདྲ་འགྲོ་གི་རེད། 29་གྲ་སྒྲིག་རེད་ཤག་ང་ཚོ་ནི། ཨ་ཕོ་སྟོན་གོ་ཨ་ཕོ་ཨ་ཕོ། ཨ་ཕོ། ཨ་ཕོ་ཞལ་ལག་མཆོད་ཕེབས་ཤོག་ཁྱོད་ཤོག་ད་ད་ཨ་ཕོ་ཁྱོད་ཤོག་ཁོ་ཁྱོད། ང་ཚོ་དགུ་ཐུག་སི་དེ་རེད། བསོད་ནམས་བཀྲ་ཉིན་འཇུག་ཐུབ་རེད། བསོད་ནམས་བཀྲ་ཐུབ་ཚར་སོང་། 29་ལ་བཀྲ་མ་ཡུ་བ་རེད། ད་ནི་ང་ཚོའི་ཐུག་ལབ་སང་བཀྲ་ཐུབ་ར། ཨོ་ད་མ་གང་འགྲོ་རེད། བར་དུ། ང་ད་ག་ལ་འདི་གོ་རོ་ལ་ཅིག་ཅིག་ཡུག་སུག་ཤར་ནས། ཨ་ཀེ་ལ་ཅིག་ལ་ད་ཡ། ཁ་ལེ། ད་ཁོ་མི་ད་ཁ་ལ་མ་ཟ་ཅིག་ཁོ་དམག་རྒྱག་ག་འགྲོ་ནས་དེ། ད་ཁོ་ར་ནང་པེ་ཏུ་ཁོ་ར་ཨང་སྟེ། ཀེ་ཤི་ལ། ཤང་འདི་མ་དེ་ཡོད་པ་རེད། ད་གེ། ཤིང་། ཤིང་ཡོད། ཤིང་འདི་འདུག་ག་འོ་ད་ད་རེད་ཤག་ད། ད། ད་ཞིག་ག་ད་དེ་རིང་ངོ་ནས་མི་ཁ་ཤས་ཁ་ཤས་པེ་ཏུ་དགུ་ཐུག་གོ་ཉིན་མོ་པེ་ཏུ་དགུ་ཐུག་རེ་ཆགས་ཤི། ད་ཀམ་པི་ལི་ཤན་དེ་ར་ལས་དེ་ད་ཏིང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 ་། འདི་ལ་ཞུ། ཆེ་ཁོག་ཨོ་ཁེ་བ། ཨོ་ཁེ་བ། ད་ནི་ད་ཆུ་འདི་ཨོ་ད་ཚ་ཤི་དེ། ད་ཇོའི་ངོ་བོར་ད། ད་ལྟོས། ཙི་བི་ར་ཟེར། ལྟོས་ན་ལྟོས་ན་ཡི་གེ་ལྟོས་ན་ཀོ་ཅི་ག་དངོས་གནས་ར་ཟེར་དྲང་པོ་བྱེད། ཨ་ལས་ཙི་བི་རེད། ངེད་ལ་ཟེར་གྱི་ཙི་བི་ར་ཡི་རེད། ར་ར་ཟེར་གྱི་ཁོ་ཙི་བི། མི་རེ་གཉིས་གཉིས་ཡོད་རེད། མི་རེ་གཉིས་གཉིས་ཡོད་རེད། ཁ་ཚོ། ཁ་ཚོ། འདི་ཡོད་ཡིན་ཅང་། ད་ཁོ་གཉིས་པ་དེ་རེད། ཁོ་གཉིས་པ་དེ་ཨ་ཕོ། གཉིས་པ་དེ་རེད། ད་ལ་ཡིན་ད་དེ། ཨེ་ཁོ་དེ་ཞིག་དེ་ད། བལ། རེད། ཅི་ག་འཇམ་པོ་རེད། གོ། དེ། ཝུལ། ཨ་ལེ། དེ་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 ད་ངས་ཁོ་གི་སྤྲད་ས་ཅ་ལ་ཀེ་གི་ཤི་ན་སྤྲད་ས། ག་ལེ། ད་ཁོ་སི་པེ་རེད། ཁོ་སི་པེ་རེད། དང་པོ་ག་ར་སོང་འདིར། ཧོ་ད་སི་པེ་ར་སོང་། སི་པེ་སི་པེ། ད་ཡི་སོ། ནི་རྒན་དང་ཅན་ད་ད་ཏུང་ཤིན་རེད་ཤག་ཨ་པོ་ཁ་རེ་ཁ་ངོ་ཡིན་པས། ངས་ཏོ་ཉོ་པེ་སོ་ཤག་ཐུ་བ་ཞིམ་པོ་དེ། དངོས་གནས། རྒན་ད། ཁ་ངོ་ར། ཁུ་ཅི་ན། རྒན་ངོ་ད། འདི་གི་ལ་འདི་ཡང་། ཁོ་རང་ངམ་ད་རྒན་ངོ་ཡིན། མ་དེ་ཁོ་ག་ཡག་ཤི་དེ་རང་ན་འགྲོ་ས་དེ་གི། ག་ལེ་ད་ཤོར། བེ་བེ། ཉི་མ་ཉི་མ་ཉི་མ། རེད། དྲིན་ཆེན་ངོ་རྒྱོ། དྲིན་ཆེན་ག་རེ། ལ་ད་ཁ་ནི། པར་ཕིའུམ་ག་རེ་པར་ཕིའུམ། འདི་འདི། ལོ་དྲི་མ་ཡག་པོ། ཁྱེད་ཚོ་ཁྱེད་ཚོ་འདི་ལུག་བྱ་ཞིག་ར་ཡ་ཡ་གི་སི་དྲི་མ་ཚོ་བོ་ཞིག་ད་འགོག་པ་རེད། ད་དེ་འདི་འདྲ་ལུག་ད་ཁོའི་ལུག་བྱ་ད་རིང་ཁོ་བཟོས་ལེན་པ་བཟོ་ཉེན་ཁོ་བའི་ཁེ། དངོས་གནས་རེད་ལ། ཨོ་ཡ་ཡ། ཁྱོད་ཧ་གོ་ར་གོ་མི་འདུག་ཁྱོད་ཚོ། ཡ་ཡ་ཡ། ད་རྒན་ངོ་ཡིན་ན། དེ་ཙམ་དེ་ངོ་ཡ་རེད། ད་ལྟ་བར་དུ་གོ་ཐུག་ན་ཐེངས་དང་པོ་མཐོང་། པར་ཕིའུམ་བླུག་མཁན་དེ། རྒན་མུན་ཡིན་རྒན། མུན། རྒན་མུན་རེད། སེམས་ཁྲལ་མ་བྱེད། ད་ག་རེད། ཤུ་གར་རེད། རྒན་འདི་སྔ་མོ་ལ་དེ་ཡང་ཡོད་ར་ཡ། དེ་ཅིག་ག་རེད། རླུང་ཞེ་དྲག་མ་སངས་ཡིན་ཊའིབ་དེ་འདྲ་ཡོད་ཡ། ད་ཅིག་སྐད་ཆ་འཇམ་པོ་ལབ་འོ་རེད། འཇམ་པོ་ལབ་འོ་རེད། སྐད་ཆ་འཇམ་པོ་བཤད་དུས་ངས་དེ་འདྲའི་དོན་མི་དགའ་བཤད། ད་ཁྱེད་ཚོ་འདི་བྲིས་འདུག་ད་ཤུ་ཀོ་འགྲོ་རེད། ད་ཅི་པར་ཕིའུམ་འགྲོ་ཨེ་ནས་ཡོད་རེད་ད། ཡོད་རེད། གུ་ཏུ་ཡོད་ཁྱེད་ཚོ་འདུག་ད་ཁོ་ད་རེད། ད་ཉི་མ་ཇི་ནི་འདི་ད། ལ་ཉི་མ་ཇི་ནི། ལ་ག་རེ་རག་ལབ་ན་ཤུ་གར་དེ་ཅིག་ཁ་ལག་སྐོར་དུ་དེ་ཅི་ནི་རག་རེད། ཅི་ནི་དེ་ཡང་ཅིག་ཁ་ལག་སྐོར་དུས་རྒྱུན་སྐད་ཆ་བཤད་དུས་ཡོད་རེད་བ། ཚིག་དེ་ཚོ་འཇམ་པོ་བེད་སྤྱོད་བཏང་ཉན་ཅོ་ཅོ་ལ་ནི་ཁ་ལག་སྐོར་ད་དཔེ་འགྲོ་ཞིག་རག་རེད། འདི་ཅིག་འོ་ད་ཚང་མ་ཆ་ས་ཀྱང་འགྲོ་ཞེས་ཨ་ནི་ཅིག་ཁ་ལག་སྐོར་ཅིག་དྲི་མ་ཞིམ་པོ་ར་ད། ད་ཡོད་རེད། ད་ཡིན་ན་ཇོ་ཨ་ཅག་ལ་ར་ཡོད་རེད། ད་རྒྱ་བ་ཅིག་རྐྱེན་གཙོ་བོ་དེ་འདྲ་དོ། ཅིག་ལྐོག་པ་ར་ཡ་དེ་འདྲ་དོ་ཡ་ཇོ་བོ། ད་ཞབས་འདྲེན་བྱེད་དགོས་འདུག་ཏིས་ཏེ། ག་རེ་ཡིན་ན་ཡིན་པར་ཏིས་གོ། དགོས་འདུག་དེ་ལ་ས། ད་ག་རེ་ཨ་ལེ། ཅིག་སི་མ་ལ་ནི་ག་ལ་ཅིག་དེ་ཚོ་བཅད་མེད་རྒྱུ་དང་ཅིག་སྤྲེལ་མ་སྤྲེལ་མ་ལས་ཇོ། ཅིག་དེ་ཚོ་བཅད་མེད་རྒྱུ་དེ་འདྲ། འདི་རེད་རྒན། རེད་དངོས་གནས་རེད་ར་ཡི་སྤྲེལ་མ་ལས་དེ་ཚོ་བཅད་མེད་རྒྱུ་ལས་རེད་ཡ། རེད་དངོས་གནས་ལ་ཡིན་ད། གདང་ཚོད་ཅིག་གི་མེད་ཇོ། མ་རེད་ས་ཆ་གཅིག་ལ་བཅད་བདེ་མ་ཐོན་དེ་འདྲ་དོ་ཡ་རྒན། ཅིག་པིའུ་འགྲོ་ལ་གོ་རེ་ཡན་ཁོ། ཨོ་མཚམས་མཚམས་བདེ་བ་ལ་བདེ་ཉེན་འགྲོ། མཚམས་མཚམས་བདེ་ཉེན་འགྲོ་ད་མཚམས་མཚམས་ཡ་བདེ་ཡ། ཅིག་རྐུབ་བཀྱག་ཡར་མར་བྲལ་དེ་དེ་ཡིན་རེད་ད། ཨོ་ད་དེ་འདྲ་རྒྱ་བ་དེ་ཚོ། ཁྱེད་ཚོ་འདི་ལུགས་ཤིག་གཞན་པ་དེ་གོ་ད་རང་རེད་ལེ། གཞན་པ་དེ་མོ་ཅི། ཝེ་ད་སེམས་ཤུགས་ཆག་ཟེར་གྱི་ད་རྒྱ་བ་སེམས་ཤུགས་ཆག་ཟེར་གྱི་མི་རྒྱ་བ། ད་ངའི་ཨ་ཕོ་གཉིས་པ་དེ་ཕལ་ཆེར་སོ། གཉིས་པ་དེ་རེད། ཡ་དེ། ད་ཁོ་ཅི་བྱེད་ཁོ་གི་སྡུག་ཅག་དེ་ཡི་གེ་ཟེར་ཁོ་ལམ་སང་དཔེ་ཆ་སྐད་ཁུར་ཀྱང་ནས། སྡུག་ཤོས་དེ་ཁོ་རང་ར་ཡོད་ར་བོ་སི་པེ་རེད། ཁྱོད་ནི་ཅི་ཡང་ཁྱེད་སོ་ལ་བླུགས་མེད་ལ་ཁོ་རང་ར་ཡོད་ར་བསམ་ཤེས་ལ། ཁོ་ལོ་ཡག་པོ་མ་ལ་ན་འོ་ཟེར་ཉེ་ནང་ལ། ཡ། མུན་མུན་མུན། ཟླ་བ། ཟླ་བ་རེད། ད་ཟླ་བ་དང་མ་ནས་ཡིན་ཟེར་ཅོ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 ་ཞོགས་པ་སྔ་པོ་འགྲོ་ལངས་བསྡད་ཀྱང་། ཞོགས་པ་སྔ་པོ་ལངས་ན་ཟླ་བ་གང་ཡིན་གྱི་རེད། དགོང་དག་གི་ཟླ་བ་དེ་ཞོགས་པ་སྔ་པོ་ཏིས་དེ་རེད་དེ་མ་རེད། ཡ་ཇོ་རིན་པོ་ཆེ་ཅེ་ཆེ་ཚ་ཅོ་ཅོ་ཅོ་དགོང་དག་ཆུ་དེ་ཞོགས་པ་སྔ་པོ་ལངས་ལས་ཨ་མ་ལག་པོ་རེད་ངས་ཇོ་རིན་པོ་ཆེ། ད་རྒན་གཉིས་པ་དེ་རེད། རྒན་དང་། ར་ས་ཆ། ར་ས། ཁྱེད་གཉིས་ཤིང་གུ་ཆ་རེད། གཉིས་རེད། གཉིས་རེད། ད་ཉི་མ་ཡིན་ཤག་རྒན་ང་དང་ཧ་ལི་ཐེ་ནི་ཧོ། ཉིན་ལ་ས། ཨ་ནི་ཉིན་ཨོ་སི་ཨེ་སོན་ཐེ་ནི། ང་ཁྲིས་མ་ཤེས་མ་ད་ཟླ་བ་ཡོད་པ་ནི་ཉི་མ་ཡིན། རྒན་ཉི་མ་ར་ཤག་ད་རྒན་གྱི་ད་ལྟ་ཅིག་ཆེ་གེ་དེ་དཔེ་ཉི་མ་བྱས། དུས་རྒྱུན་ནས་ཉི་མ་འགྲོ་ཅིག་ཡོད་རེད་བ་ཅིག་འོད་ཟེར་གྱི་འཕྲོ་ཡོང་དུས། ནང་གི་ནས་རྒན་ལ་ཅིག་ཅི་བྱེད་མ་ག་ར་རག་ད་རྒན་གྱི་གཤིས་ཀ་འཇམ་པོ་དེ་གི་ཡ་ཅིག་མི་ལ་འཛུམ་མདངས་དེ་འཕྲོས་བྱས་དེ་འདྲས་འགྲོ་ཅིག་རེད་ལ། ད་ང་རང་ཅི་ཐ་མ། ད་དེ་ནས་ག་ལ་འོ་རེད། བསོད་ནམས་ཏྲ་ཏྲ་ལ། བསོད་ནམས་ཏྲ་ཏྲ་གི། ཐུགས་ལ་སང་གི་འདྲ་གུ་རེད། ཐུགས་ལ་སང་གི་འདྲ་གུ་རེད། ད་ག་རེ་ལ་ཡོད་ཁྱོད་རང་ཧ་གོ་ཡོད་ཀྱི་རེད། ད་ཧ་གོ་ཚར་རེད་ཁོ། ཁོ་ཧ་གོ་ཚར། ད་ཡ་ཡ་ད་ད་ཅོ་རེ་མ་ཡིན། ཁོ་ཧ་གོ་ཚར་འདི་ཁོ་གི་མི་གི་བར་ཁོ་ཆོད་པ་ཡོད་ཁྱེད་ཚོ་འདི་བྲིས། ད་དེ་ཁོ་རང་གོ་ན་ཤ་ཚ་གང་ཡིན། ར་ས་ད་དེ་ཇོ་རུ་བུ་གེ་འགོག་པ། ད་དེ་དྲི་མ། ད་དྲི་མ་གོ་ད་བྱས་ཙང་དེ་ཉིན་ལ་ས། བྱས་ཙང་མ་དེ་འོ་ར་ནུ་ང་ལ། ཨ་ཅོ་ཅོ། ཞོགས་པ། ལམ་ན་མ་དེ་མིག་སྐྲངས་དེ་རེ་བྱེད་ད་ཡ་ཇོ་རུ་བུ། དེ་རིང་གི་ལས་འགུལ་དེ་ཚགས་ཚུད་པོ་འགྲོ་སོང་ནི་ང་རང་སེ་ཤི་ཡ་རང་ལུང་འདྲེན་ནི་ཡིན། ཁ་ཚོད་རུ་རུ་ཟ། ང་རང་གཉིས་ཐབ་ཚང་ནང་འཁོད་སྡོད། ཨ་ཕོ་ནི་ལ་ཆུག་བསྟན་འཛིན་ཇོ་ཡ་ལགས་རེད། བསྟན་འཛིན་ཇོ་ཡ་ལགས་ལག་ཤེས་ལབ་ན་ཡོད་རེད། རྣམ་པ་ལབ་ན་ཡོད་རེད། ད་ཚང་མ་ཚང་ཡིན་ནི། ཚང་མ་ཚང་ཡིན་རེད། ཡིན་ནི་སིང་གལ་རེད། ཨ་ནི་རེ་བ་འགྲོ་ཡོད། ཨ་ནི་འོ་ལ་ཁོ་ཅིག་ཁ་བྱང་སྤྲད་རོགས་གནང་། ཁྱེད་ཚོ་ལ་ཅིག་དགོས་ཡ་དེ་འདྲ་ཡོད་ན། ཨ་མ་ད་འོ་ཚ་དོ་ར། ཚ་ཚ་ར། ཚ་ཚ། ཚང་མ་སྣུམ་ནང་བླུགས་བྱས། ཚ་ཚ་ཚ་ཞིག་འགྲོ་ཡོད། ད་དེ་ཡོད་རེད། ཅི་སང་ག་པ་ལེ་རེད། ཆེ་མེད་རེད། ད་རྒན་ང་ཚོ་གནངས་ཀ་ཉིན་མོ་ལ་མཆོད་པ་ཡར་ཕུལ་བསྡད་ཡོད་རེད། རྒྱབ་ལ་ཕུད་ཕུད་བཏང་། ཨ་ནི་དེའི་རྗེས་ལ་ཨ་ནི་འདི་བྱེད། ངས་ཨེ་འདྲ་བྱས་ཡོད། ཨོ་མི་འདུག་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་1་ལ་རྔན་པ་རག་སོང་། ལོ་གསར་ཚེས་པ་1་ལ་རྔན་པ་རག་སོང་ཡ་ནི། ཚང་མ་ལོ་ལོ་གསར་ཚེས་པ་གཉིས་པ་བཀྲ་ཤིས་བདེ་ལེགས། ད་ད་རིང་ལོ་གསར་ཚེས་པ་གཉིས་པ་ལ་འདི་བསམ་པ་ཡང་མི་ཡ་མ་འགྲོ་ཡ་ར། ཨ་ནི་ད་རིང་ང་ཚོ་ནང་ལ་མགྲོན་པོ་སླེབས་ཀྱི་ཡོད་རེད། ཨ་ནི་ད་རིང་མགྲོན་པོ་ལ་ཞལ་ལག་བཟོས་ཏེ་ཤག་མ་བྱན་ལགས་ཀྱིས། ཨ་ནི་ཁ་ལག་ག་རེ་བཟོས་ཡ་རེད་ལབ་ན་ཆོ་མེན་ད་ལྟ་བཙོས་ཏེ་ཤག་ར། ནི་ཚོད་མ་བྱས། བྱ་ཤ་ཚོད་མ་ཡོད་རེད། ཤིན་ཅང་རུ་སི་ཡོད་རེད། པད་ཚལ་ཚོད་མ་ཡོད་རེད། ད་ཁ་ལག་གྲ་རྒྱས་པོ་འདྲ་ཅིག་ཡོད་རེད། འོ་འདི་འདི་རྣམ་པ་ཚོ་ཡང་ཚང་མ་འདི་ཅིག་ལབ་པ་སོང་དུས་རྒྱུན་ག་ལ་འོ་རེད། ཐུག་པ་དང་ང་ཚོའི་གི་འོ་མ་འདྲ་ཁ་ཕྱེ་ར་བ། ཕུལ་མ་ཕྱེ་བ་བྱས་འདུག་ཕྱེ་བཞག་ན་ཡག་ག་ཡོད་ག་ཅི་ལབ་ན། འདི་འདྲའི་འགྱིག་ཤོག་ཆུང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 ་ཚོ་མི་འདྲ། རི་སའི་ཀལ་བྱེད་ཐུབ་མ་རེད་ད་བཟོས་བཟོས་ར། ཁོར་ཡུག་སྲུང་སྐྱོབ་བསམ་བློ་བཏང་པ་ཡིན་ན་འདི་འདྲའི་ཕྱེད་ཀ་ཕྱེ་བཞག་ན་ཁོ་རང་ཚོ་ག་ལ་ཁོར་ཡུག་ལ་གཞི་བཞག་ནས་རི་སའི་ཀལ་བྱེད་ཐུབ་ར། ལགས་སོ་ད་ཆོ་མེན་ཐུག་པ་ལོས་ཡིན། ད་མ་བྱས་ན་རེད་ཁོ་རང་ཡོད་ན་མེད་ན། ཡོད་ན་མེད་ན་འགྲོ་ཅིག་འགྲོ་ཡིན་ན་སུམ་ཀ་ལ་ཤ། ནང་གི་ཁ་ལག་བཟོ་མཁན་ཡོད་ན་མེད་ན་ཅིག་རེད་ད། མ་བྱན་ལ་བཟོས་ད་བཟོ་བཞིན་པ་རེད་ཤག་འདི་ནང་མ་བྱན་ལ་སིང་གལ་ག་ཅི་ནས་རེད་ལབ་ན་མ་བྱན་ལ་ལ་ཡང་ཚང་རྒྱུ་མང་པོ་བྱོས་བྱོས་རེད། མ་བྱན་ལ་སྤྱི་བཏང་ག་རེ་ལབ་དགོས་ལབ་ན་ཨ་ནི་བོད་པ་བུ་མོ་ཨ་ནི་ཁོ་ལ་མནའ་མ་ལེན་ཡས་ཡིན་པ་ཡིན་ན་ཨ་ནི་ཨེན་ཊི་རན་སི་ཨེག་ཛེམ་བཏང་དགོས་རེད་ཟེར། ཚུད་རྒྱུགས་ག་ཅི་སུ་ཚུད་ན་ཨ་ནི་གཞི་ནས་ཁོ་ཚ་ཐོག་པོ་རེད་ཟེར་ད། ཨ་ནི་རེ་བ་འདུག་བསམ་པ་ཡིན་ན་ཨ་ནི་སྐུ་མཁྱེན་དང་ཚང་མ་འོ་ལ་ ཨོ་ཌི་ཨེམ་བཏང་རོགས་གནང་ཌི་ཨེམ། མཆན་བྲིས་རོགས་གནང་། མཆན་བྲིས་པ་ལ་དཔའ་བའི་ཡང་ཇོ་ཡི་ལགས་ཁོ་རང་གིས་ལྟ་ཡ་ཡིན་ས། ད་ང་ཚོ་ཁ་ལག་བཟོས་དང་བཟོ་བཞིན་པ་རེད། མགྲོན་པོ་མགྱོགས་པོ་ཕེབས་རེད། བེ་བེ་བསོད་ནམས། ཧེ་ཧའི་ཆེ་བེ་བེ། བེ་བེ། ཧའི། ཧའི་ཆེ།